ང་ཚོ་ལོག་འགྲོ་ར། དེ་འདྲའི་ནག་ཁུང་ཆགས་སོང་ར། ནང་ལ་ལོག་འགྲོ་འདོད་ཡོད། ད་ནག་ཁུང་ཆགས་སོང་། ནང་ལ་ལོག་འགྲོ་འདོད་ཡོད། ཡ། ད་ད་རིང་ཉིན་གསུམ་པ། ཨ་མ་ལགས་ཀྱིས་མགྱོགས་པོ་མགྱོགས་པོ། ཨ་མ་ལགས་ཀྱིས་མགྱོགས་པོ་མགྱོགས་པོ་བག་ལེབ་བཟོས་སོང་། བག་ལེབ་སོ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 བ་བཟོས་ཤག་བག་ལེབ་བྱས། སྒོ་ང་བུ་གཅིག་བག་ལེབ་སོབ་སོབ་ཡག་པོ་ཆགས་ཏེ། ཁ་སང་ངའི་བུ་མོ་གིས་བག་ལེབ་བཟོས་ཤག་ར། འགྲམ་པ་ཆག་བརྒྱབ་ནས་མདང་དགོང་ཆུ་ཚོད་10་པ་ལྟར་ཆག་བརྒྱབ་བསྡད་སོང་། ད་རེས་དུས་ཚོད་དེ་དང་གཅིག་པ་གཅིག་རྐྱང་ཡིན་ར། ད་རེས་ནང་གི་ཨ་མ་རུ་སྐྲག་ར། བག་ལེབ་སོ་སོ་བང་རུ་བྲིས་ནས་ཤེས་རེད་ཤག་རྒྱུ་ཆ་གཅིག་པ་ཡིན་ན། མདང་དགོང་པཱ་ལགས་ཞོགས་ཀས་ནས་བརྫིས་ནས་བཞག་འདུག་ཨ་ནི་ང་ལ་ཉིན་གུང་བཟོས་བཅུག་མོ་འདི་རེད། འདི་ད་ལྟ་སོས་པ་རང་བརྫིས་ར། ཨ་ནི་ཨ་མ་ལ་བཟོས་འདུག་འོན་ཆེན་སོབ་སོབ་ཆགས། ཡག་ག་ཡོད་ད། པཱ་ལངས་ནས་ཡག་ག་དགོང་དག་ནས་ཞོགས་ཀས་པུ་རི་སྐྲག་ཡ་དགོང་དག་ནས་བརྫིས་ནས་བཞག་པ་རེད། ཨ་ངས་ཟེར་དུས་ཙམ་པ་པཱ་འབོད་ས་ནི། བག་ལེབ་འབོད་ས་ནི། ཁྱེད་རང་ལས་སྟངས་མེད་པ་ལྟར། ཡོད་ཞེ་ན་ཨ་མ་ཡི་ཆག་རྒྱག་ཟེར་འདྲ་པ། མིག་དམར་ལྷ་མོ་ཆག་རྒྱག་སོང་། དེ། དྲང་པོ་བཤད། མིག་དམར་ལྷ་མོ་ད་རྫུན་མ་ལབ་མ་རེད། དྲང་པོ་བཤད། བཟོ་མཁན་ཁོ་རང་རེད་བ། དཀའ་ངལ་ཁོ་རང་རེད་བ། ཡག་པོ་མིན་ན་ཡག་པོ་འདུག་མདོག་མདོག་བྱེད་དགོས་མ་ཤེས། ཡག་པོ་འདུག་ལབ་མ་ར། ཨ་ནེ། པམ་ཤོར་སོང་། འགྲམ་པ་ཆག་རྒྱག་སོང་ལེ། ད་ཧ་མ་སོང་། ད་འོ་ངས་བཟོས་སྟངས་ནི་ཡག་པོ་འདུག་བཟོས་ཡིན་ནས། བཟོས་སྟངས་ནི་ཡག་པོ་འདུག་བཟོས་ཡིན་ར། ཡང་གང་ཤ་མ་སོང་། ད་ད་རིང་དངོས་གནས་ཨ་མའི་བཟོས་ཀྱང་སོབ་སོབ་ཆགས་ཤིག་དེ། ཡག་པོ་འདྲ་པོ་ཅིག་བཟོས་ཡིན་ས། ཡག་པོ་ད་བཟོས་མི་འདུག་ཡག་པོ་འདྲ་པོ་ཅིག་ལབ་སོང་ཨ་ཡ། ཡག་པོ་བཟོས། ད་རེས་ཉིན་གསུམ་པར་ང་ཚོ་ཁ་ཟས་ཟ་ཡ་གི་ཉི་མ་གསུམ་པ། ཨོ། ཡ་ལ། ཕ་མས་ག་འདྲའི་བཟོ་གི་འདུག་ག་འདྲའི་བཟོ་གི་འདུག་མིག་ལྟ་བྱེད་དགོས་རེད། ཕ་མ་ལ་ཡར་ན་འདུག་ན་སོ་སོ་ཕ་མ་རེད། བསྐོ་བཞག་རེད། ཚེ་སྔ་མའི་བསྐོ་བཞག་ཕ་མ། ཨ་ལ། ཨ་ལས་ཞིམ་པོ་ཡོད། ཞིམ་པོ་ཡོད་ན་ད། ང་རང་ངོས་ནས་གང་ཐུབ་ཐུབ་ཟེར་གི་དང་ཁོ་མ་ལངས་ནས་ཡག་པོ་མ་ཆགས་ན་ང་ཁ་ཤོར། ཞིམ་པོ་ཡོད་ན་རེད་བ། ལག་པ་གཅིག་གིས་ལྕེ་ལེ་གཅིག་འཇུས་ནས་ཟ་གི་མེད་ན་བསམ་ས་དྲན་གི་འདུག་ཡིན་ན་ད་ལག་པ་གཅིག་གིས་ལྕེ་ལེ་འཇུས་པ་ལ་ཡ་ནི་དེ་ཕོ་རུ་འཇུ་ཕོ་རུ་ཡོད་པ། ནས་ལག་པ་ལྕེ་ལེ་འཇུ་ས་རང་འདུག་ལྕེ་ལེ་དེ་མ་ཤོར་འགྲོ་ཤོར་འགྲོ་ཞིག་རེད་ཨ། ཨ་མ་ཡོད་ཀྱག་ད་ཡང་ཨ་མ་ཕི་རུ་ཕི་རུ་བྱེད་ད། ཡག་པོ་ད། མི་དེ་ཚོ་ལ་ངའི་ཝའིབ་ངའི་ཝའིབ་ལབ་བྱས་པ་ལ་ཡང་། མ་དྲང་པོ་ཞིག་ཞིམ་པོ་ཆགས་ཤིག་ཡོད། སོབ་སོབ་འདུག་ཡ། བྷི་རེག་ཕ་སི་ད་ང་ཚོ་སྒོ་ང་བུ་གཅིག་དང་བག་ལེབ་དང་ནི་ཇ། ཕ་ལ། ཨོ་ད། ད་མི་སྲིན་བཏང་བསྡད་ཡོད། ད་ཨ་ཤི་ཁ་བཏགས་འདྲ་མི་འདུག་ཨ་ཤི་ཁ་བཏགས། པཱ་ལགས་སྐུར་པོ་ཡོད་བྱས་ད། མི་ཤིན་ལས་ཀྱི་ཞེ་དྲག་དེ་ཆེན་མོ་ཁོ་བྱས་ནས་གློག་རང་རྒྱག་ནི་དཔེ་དེ་བྱེད་ཀྱི་ཡོད་པ་གློག་གི་ཐང་། ད་ད་རེས་ཨ་མ་བརྡབ་དེ་ཤི། ཨ་མ། ཨ་མ་ལགས་བརྡབ་དེ། བརྡབ་སྟངས་བསླབ་ས་ཁ་སང་པཱ་ལགས་ཀྱིས། དུག་ལོག་སྤྲོད་ན་བརྡབ་གི་འདུག་ས་ང་ལ། ཁྱེད་རང་ལ་བསླབ་རུང་ཞག་མ་བསླབ་དགོས་ཡ་མ་རང་མེད་ཀྱི་ཚོ་བསླབ་དགོས་རེད། ཨ་མ། ངས་ག་ལ། ངས་ང་ལ་བསླབ་སོང་ལབ་ཡིན་མ་གཞི་ངས་ཨ་མ་ལ་བསླབ་དགོས་ཡོད་ལབ་ཟེར། ད་ཨ་མ་དང་ང་ཚོ་ཚོང་ཁང་ལ་འགྲོ་ཡ་རེད། Ready, set, go. ང་ཚོ་གྲ་སྒྲིག་བྱེད་ཚར་ཡིན། ཚོང་ཁང་ལ་འགྲོ་ཡ་རེད། Back to first camp. སྙིང་རྗེ་མོ་ཞིག་རེད། ཡ། ད་ད་རིང་ཡང་པཱ་ལགས་སྔ་པོ་སླེབས་ནས་གྲ་སྒྲིག་བྱེད་ཤག་ཁ་ཟས་པེག་རྒྱག་གི་བསྡད་ཤག་ཁ་ཟས་སྔ་མོ། ར་པཱ་ལགས། ལ། ག་གནང་གི་ཡོད། ཞོགས་ཀས་ཞོགས་ཀས་སླེབས་ནས། གྲོད་ཁོག་ཤོར་བའི་སླད་ནས་ད་འདི་བ་ཅིག་གི་བདེ་སྐྱིད་འདྲ་བྱེད། གྲ་སྒྲིག་འདྲ་བོ་བྱེད། ཨ་ནི་ཀི་ལོ་ཀི་ལོ་བཅག་ད་གྲ་སྒྲིག་འདྲ་བོ་བྱེད་རོགས། ཧི་རོ་ཞྭ་མོ་དང་ག་རེ་གོན་ར། ཨ་རེ་མ་ཚ་པི་ཞྭ་མོ་ཡ་ཚ་བཅག་ཨ་ནི་ཧི་རོ་རེད་དོ་ཛི་རོ་རེད་དོ་ཡ། ཧི་རོ་རེད། ངའི་ག་ཅིག་གི་ནམ་བར་ཝན་ཧི་རོ་རེད་པ་ལ། ཨོ་ཊོ་དཀའ་ངལ་འཕྲད་མ་སོང་ག་འཕྲད། ཨོ་ཊོ་འཁོར་ལོ་གསུམ་ཆ་འཁོར་སོང་། ཡང་འཁོར་ལོ་གཉིས་འཁོར། འཁོར་ལོ་གཅིག་མ་འཁོར་བྱས་སོང་། གསུམ་ཆ་འཁོར་སོང་། ང་ཚོ་ཨོ་ཊོ་མི་གཅིག་ལ་ལྔ་བྱས་ཡོང་དེ་ལས། ཁྱེད་རང་རྒྱབ་པ་འདུག་ཨ་ནི་མེ་མ་ལ་མོ་དཀའ་མོ་འདུག་ཆོག་ཨ་སོང་། རྩིས་དེ་ཡ་རེད་དོ། ཉ་ལ་ལ་ངའི་བུ་མོ་ཆུང་དག་དེ་ལས་ཉ་ཆུ་དེ་འདྲ་བཤད་མ་རེད། ཨ་ལས། བཤད་མ་དེ་ཨོ། ཨ་ལས། སྙིང་རྗེ་ངའི་བུ་མོ་ཆུང་། མ་དར་ཨིན་ཌི་ཡ། ཁོང་པ་པོ་ར་ན་དུ་ལས་ཨ་མ། ཡ་ཨ་ནི་མིག་དམར་ལྷ་མོ། ད་མིག་དམར་ལྷ་མོ་ཁ་སང་སྐུ་ཞབས་ལགས་ཅིག་ཕེབས་ར་ཡ་གཞས་དཔེ་ནང་འགྲོ་བཏང་། ག་ལ་ས་སྐུ་ཞབས་ཅིག་ཁ་སང་ཨོ་ཏི་ས་ཏི་ས་ངེ་ལའོ་ངེ་ལའོ། ཁ་སང་སྐུ་ཞབས་ལགས་ཅིག་ཕེབས་ར་གཞས་དཔེ་ནང་འགྲོ་བཏང་ས་ཨིན་ལ་ས། པཱ་ལགས་ག་རེ་བྱེད་ཀྱི་ཡོད་པས་ལ་ས། པཱ་ལགས་ཁ་ཟས་རྒྱག་དེ་ཁ་ཟས་རྒྱག་གི་པཱ་ལགས་གཞས་རྒྱག་བཞིན་པཱ་ལགས་ལན་རྒྱག་བཞིན་ག་རེ་རྒྱག་ཡིན་པཱ་ལགས། པཱ་ལགས་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ག་ལ། པཱ་ལགས་བཟོ་ལྟ་བཟོ་གི་ཡོད་རེད། ཨ་མ་ལགས་ནང་ལ་སྐྲག་གི་ཡོད་རེད། ངའི་བུ་མོ་གཉིས་ནི་ཚོང་ཚོང་ཨ་ནི་པེག་རྒྱག་གི་ཡོད་རེད། ཇ་མ་རྒྱག་གི་ཡོད་རེད། འདི་རེད་ད་ང་ཚོའི་ཞོགས་པ་ལ་འགོ་ཚུགས་རྒྱུ། ད་རིང་གི་པེག་བྱེད་རྒྱུ་འདི་ཚང་མ་ཚ་གུ་རེད། ཁ་ཟས་ཚ་གུ་རེད། མི་མང་ཆེ་སྐད་ཆ་དྲིས་ར་ཡ་ཁྱོད་ཚོ་ཁ་ཟས་འདི་གོང་ཚད་ག་རེ་གོང་ཚད་གསུངས་ད། གོང་ཚད་ལ་ད་ལེགས་འདུག་ར། ང་ཚོ་འདི་ཨེས་ཁ་ཟས་ག་ཅིག་ཀ་བར་སྒང་ལ་ཨེས་བྲིས་ནས་བཞག་མི་འདི། ང་ཚོ་ཨེས་བྲིས་ནས་བཞག་རྒྱུ་དེ་ཚོ་ཚ་རེད་ཡ། དེ་ཨེས་བྲིས་ནས་བཞག་རྒྱུ་དེ་ཚོ་པུ་ར་ཚ་རེད། ཨ་ནི་ཀི་ལོ་ཕྱེད་ཀ་ལ་ང་ཚོ་སྒོར་མོ་100་བྱས་དེ་ཚང་མ་ཀི་ལོ་ཕྱེད་ཀ་རེད། ཨ་ནི་ཀི་ལོ་གཅིག་ལ་ཀི་ལོ་གཅིག་ལ་དུས་དེ་ལས་ཆེ་ཞིག་ལ་ཡིན་ད་ད་པེག་བྱེད་མི་འདུག་དེ་ཌ་བལ་ལི་ར། ཀི་ལོ་གཅིག་ལ་སྒོར་མོ་200་རེད། ད་པཱ་ལགས་ཀྱི་ལ་གཞིས་ཀ་རྩེ་སྡེར་ཁ་དེ་རེད་ར། ང་ཚོ་བུང་བ་ཨམ་ཅོག་བཟོ་གོ་མ་རེད། སྡེར་ཁ་སེཊ་གཅིག་དགོས་ཡོད་ན་ཨ་ནི་འདི་ལ་སྒོར་མོ་380་བྱས་ནས་ང་ཚོ་བཙོང་གི་ཡོད། ད་ཉིན་ལོ་གི་བཙོང་ཡ་གོང་ཚད་ད་ག་རང་རེད། ང་ཚོ་གོང་ཚད་སྤར་མེད་ར། གོང་ཚད་ད་ག་རང་ལ་ནི་བྱེད་ཡོད། སྤྱིར་བཏང་ནས་ཁ་ལག་བཟོ་ཡ་གི་ཅ་ལག་དེ་ཚོ་ད་སྣུམ་དང་མའི་ད་དང་དེ་ཚོ་གོང་ཚད་འཕར་འདུག་སྟེ་ཡིན་ནའི་ང་ཚོ་ད་སྔོན་མ་ཁ་ཅིག་གོང་ཚད་རང་འཇགས་བཞག་ནས་བཙོང་གི་ཡོད། ཨ་ནི་ཁ་སང་ད་ང་ཚོ་ཁ་ཟས་བཟོས་ད་རིང་པའི་ཧྲུག་ཧྲུག་བཟོས་གྲ་སྒྲིག་བྱས་བཞག་ཡོད། ད་མོ་ར་ཁུག་རེད། ག་ཚོད་རེད། སྒོ་ང་ཧབ་བོལ། ཧབ་བོལ། ཨ་མ་ཇ་བཟོ་གི་འདུག་ང་སྒོ་ང་ཧབ་བོལ་བཟོས་ཏེ་ཞོགས་ཀའི་ཁ་ལག་གྲ་སྒྲིག་བྱས་ཡོད། ཡོང་ཡོང་ཞོགས་ཀའི་ཁ་ལག་ཁོ་རང་ང་ཚོ་ཀུག་རེད། ཤེཕ་རེད། ཚ། ད་རིང་ང་ཚོ་ཞོགས་ཇ་བམ་རུ་རེད་དང་ཨོམ་ལེཊ་ཟ་འདི་རེད། བམ་རུ་དེ་ཡག་པོ་འདུག་ང་ཕ་རྒན་སོ་དེ་ཡག་པོ་མེད་ར། ཨ་ལེ། ཁ་པོ་ཟ་མ་དགོས་ར་ག་ཨ་ལེ། བམ་རུ་རེད། བམ་རུ་རེད་ཇ། ཞེ་གོང་། ཞེ་གོང་། བམ་རུ་རེད། ད་ང་ཚོ་ད་ལྟ་ལས་ཀ་བྱེད་བྱེད་བྱེད་བྷི་རེག་རེད། ཀོ་ཀོ་ནཊ་ཆུ་བཏུང་བསྡད་རེད། Yes, Mother India. པཱ་ལགས་ཀོ་ཀོ་ནཊ་རག་མི་འདུག་ལོ། ག་བྱེད། ཁོ་ཚོ་ག་ནས་དང་ཁོ་ཚོ་གསུམ་བཏུང་ང་ཕ་རྒན་དེ་ལ་མ་སྤྲད་བྱས། ཤ་ནས། ཕ་རྒན་དེ་ལ་མ་སྤྲད་བྱས་པོར་ཏོ་ཆུ་ཟུར་ཅིག་ལ་བསྡད་ལ་ང་ཟུར་ཅིག་ལ་བཞག་ནས། མ་རེད། Ladies first རེད་ལ། Ladies first ལ་ག་རེ་ཕརསཊ་ལབ་པ་ར། ག་ཡིན་ནས་ཟ་ཡ་འཐུང་ཡ་དུག་ལོག་གོན། ཡང་རྐུབ་སྟེགས་ལས་ཀྱི་རེད། ཡང་ག་ཕརསཊ་ལབ་པ་རེད། ག་ཕརསཊ་ད་ཟ་ཡ་འཐུང་ཡ་གོན་ཡ་ག་ཡིན་ནས་ཕརསཊ་དང་པོ། ཕརསཊ། ལས་ཀ་བྱེད་ན་གི་རྐུབ་སྟེགས་ལས་ཀྱི་རེད། ལས་ཀ་བྱེད་ན་གི་རྐུབ་སྟེགས་ལས་ཀྱི་ཡིན་པ། ཨོ་ད་པཱ་ལགས་གཞི་ནས་སྤྲད་སོང་སྟེ། པཱ་ལགས་ལ་ཀོ་ཀོ་ནཊ་སྤྲད་སོང་། ཀོ་ཀོ་ནཊ་དཔེ་ཡག་པོ་འདུག་ཨ་ནི་ཀོ་ཀོ་ནཊ་མཆོད་མཁན་ཡིན་ན་ང་ཚོ་དེ་ཡུ་ཊུབ་པའི་ལག་གི་རེད། ཀོ་ཀོ་ནཊ་མཆོད་མཁན་ཡིན་ན་ང་རང་ཚོ་དེ་ཟ་ཁང་ཅིག་ཡོད་རེད། ཀོ་ཀོ་ནཊ་ཨུ་ནེ་ཏ་ནེ་པེ་པར་གན་ཅི། ཧ། ཡག་པོ་འདུག་ಅಣ್ಣ, ನಿಮ್ದು ಅಂಗಡಿ ಎಲ್ಲಿದೆ? ಮನೆ ಬೈಲ್ಕುಪ್ಪ ತಾನೆ? ಮನೆ ಬೈಲ್ಕುಪ್ಪ ತಾನೆ? ಕೊಪ್ಪ. ಕೊಪ್ಪ, ಕೊಪ್ಪ ರೀ. ಕೊಪ್ಪ ರೀ, ಚುಕ್ಕ ཡག་པོ་འདུག་ಯೂಟ್ಯೂಬ್ ಅಲ್ಲಿ ಹಾಕ್ತೀನಿ. ಯೂಟ್ಯೂಬ್ ಅಲ್ಲಿ ಹಾಕ್ತಾ ಇದೀವಿ. ಎಲ್ಲರೂ ಜಾಸ್ತಿ ಎಲ್ಲ ಕಡೆ ನೋಡ್ಕೊಂಡು ನೋಡ್ಕೊಂಡು ಬರ್ತಾರೆ. ང་ལ་ནི་རག་སོང་དེ། ཁ་ཟས་དཀྱིལ་མ་ལ་ཚོ་བས་དེ། རྒྱབ་རྒྱབ་པུ་ར་ཁ་ཟས། Ladies first དང་ gents first རེད་དེ་བཏུང་ཆོག་ན། ད་དེ་ཟ་གི་ཟ་གི་བྱས་རེད་དེ། ལག་པ་བརྐྱང་ཆོག་ཆོག་འདུག་དེ་ནས། བཏུང་གི་བཏུང་གི་དེ་ནས་ཟ་གི་ཟ་གི་བྱས་འོང་ང་། ཆ་བ་ཚ་ཁུ་དེ་རེད། པེག་བྱས་ནས་ང་ཚོ་ཚ་ཁུ་དང་པོ་བཟོས་བཞག་ཡིན་པ། ད་མངར་མོ་ཡང་བཟོས། ད་ང་ཚོ་ཞོགས་ཀས་ཞོགས་ཐུག་བཟོ་གི་ཡོད། ད་ང་རང་ཚོ་འདི་པ་ལ་ཡ་ཅིག་གི་ངོ་ཤེས་པ་ཡིན་ནའི་རེད། ད་ང་རང་ཚོ་ནང་མི་མི་བཞི་དེ་ལས་ཞོགས་ཀས་བི་ར་པ་བཟོ་གི་ཡོད། བེག་ས་བཟོ་ར། བི་ར་པ་ཞོགས་ཐུག་བག་ལེབ་ཞལ་པ། ཨ་ནི་ཞལ་གོང་། ཨན་ཌ་བུ་ཇི། ཨན་ཌ་བུ་ཇི། སྒོ་ང་བུ་ཇི། ཨ་མ་སྐྲ་དེ་བཞག་བག་ལེབ་ད་དེ་རེད། བག་ལེབ་ཨོ་ཆ་ད། ཨོ་ཆ་བཏང་འདུག་ད། བཏང་འདུག་ད། ད་མོ་རང་། མོ་རང་། ཡ། ད་མོ་ར་རྒྱ་མ་རེད། གཏུབ་དེ་རེད། ད་དེ་ཅི་དེ་ཊོ་མེ་ཊོ་དེ་ཊོ་མེ་ཊོ་ཟི་རོ་ནང་། ཊོ་མེ་ཊོ་ཟི་རོ་ནང་ལ། ཡག་པོ་འདུག་ཝ་ལ་ཨ་རི་ཡ་ན་བྲན་ཌེ། ཊོ་མེ་ཊོ་ཆ་ཡ། རྣམ་པ་ཚོ་སྦུ་ལུ་བྱས། པི་པི་ཏོ་ཏོ་བྱས། ཨ་ནི་རྣམ་རྫོང་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ག་ཚོད་མང་མང་གཟིགས་རོགས་གནང་། དཔེ་མ་སྲིད་པའི་ཡག་པོ་ཡོད། རྣམ་པ་ཚོ་གི་འདོད་པ་ཡིན་མདོག་ཁ་པོ་རེད། དཔེ་མ་སྲིད་ཡག་པོ་གཟིགས་དང་། སྦུ་ལུ་པི་པི་ཏོ་ཏོ་བྱས། སྦུ་ལུ་བྱས། ཨ་ནི་དཔེ་མ་སྲིད་པའི་སྤུས་དག་པོ་ཡག་པོ་ཞེ་པོ་ཡོད། ཨ་ནི་ཚང་མ་དཔེ་མ་སྲིད་ཡག་པོ་ཡོད། རྣམ་པ་ཚོ་གང་མང་པ་གཟིགས་རོགས་གནང་། ཁྱེད་རྣམ་པ་དཔེ་མ་སྲིད་ཡག་པོ་གཟིགས་ཀྱི་འདུག་ཐུགས་རྗེ་གནང་། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚོ།